ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་བསྐྱར་བརྙན་ཐུང་དེའི་བརྒྱུད་ནས་ཚིག་ཁ་ཤས་ཤིག་ད་མ་ཞུ་ཀ་མེད་ཆགས་ཀྱི་འདུག་འདི་གནད་འགག་ཡང་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། རྩ་བའི་ད་ང་ལ་ཡ་ཇུས་གཏོགས་ཟེར་མཁན་འཁྲིད་ཀྱི་མི་འདུག་ད་ཡིན་ནའི་ངས་འདི་ད་རིང་མ་ཞུ་ཀ་མེད་བྱུང་། གང་རྒྱུ་མཚན་གང་ཡིན་ཟེར་ན་ད་ཉི་མ་ཉི་མ་ཟེར་ན་མ་ད་ད་རང་རེད་བ། ཉི་མ་ད་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ཡ། ད་ལྟ་དེ་ད་རང་ཞོགས་ཀས་ད་རང་ཞོགས་ཀས་རེད། དེ་འདྲ་ཅིག་ལ་ཡ་ད་གང་ལྟར། དེ་ང་རང་ཚོ་གི་ནིའུ་ཡོག་ནང་ད་ནིའུ་ཡོག་གི་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ཡིན་ཟེར་ནས་ད་འདི་ནང་ལ་ཡ། ད་ལྟའི་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ཟེར་ཀུན་དགའ་འཕྲིན་ལས་དང་བྱམས་པ་ཡོན་ཏན་ཟེར་མཁན་མི་ཅིག་ཁོ་རང་ཁ་ཤས་ཅིག་མར་ཐོན་བྱས་གང་ལྟར་ད་མི་ཁོ་རང་གཉིས་རེད་གཙོ་བོ་ད། ཐོན་བྱས་ད་གང་ལྟར་མར་སྤྱི་ཚོགས་ནང་ལ་ཡ་སྐད་ཆ་ཅིག་ཤུགས་བཤད་ཀྱི་འདུག་རང་ཐད་གཏོང་བཏང་ཅིག་བཤད་ཀྱི་འདུག་ད་ངས་འདི་ལ་ཡ། དངོས་གནས་བྱས་ན་ད་ལན་རྒྱབ་དགོས་ཡ་དེ་མི་འདུག་དེ་ཡིན་ནའི་ལན་རྒྱབ་དགོས་ཡ་གི་གནད་འགག་ཆགས་སོང་། ད་ངས་དེ་རིང་འདི་ལ་རེད་བ། ངས་ད་ལྟ་ཁ་སང་ངས་ཁ་སང་སྔོན་མ་ངས་ད་བརྙན་ཐུང་བཟོས་ནས་མང་པོ་ཅིག་གིས་དོ་སྣང་ཞེ་པོ་ཅིག་གནང་སོང་། ང་ལ་ཡ་ད་མངའ་རིས་མི་ཆ་ཕྱོགས་མང་པོ་ནས་ག་ས་ག་ནས་ད་གང་ལྟར་ཅིག་ངོ་དེབ་བརྒྱུད་ནས་རེད། ལྷག་པར་དུ་ཨོ་ད་གང་ལྟར་བརྙན་འཕྲིན་ད་ལྟ་དྲ་ཐོག་ནས་གང་ལྟར་མང་པོ་ཅིག་ང་ལ་འབྲེལ་བ་བྱས་བྱས་གང་ལྟར་མངའ་རིས་སྐོར་ང་ཚོ་འདི་ལ་འདོད་པ་མེད། དེ་ལ་ཡ་འདི་མེད་ཟེར་ལབ་མཁན་མང་པོ་བྱུང་སོང་བ། མི་དངོས་གནས་ཀྱི་བསམ་ཡོད་ཅན་སྤྱི་ཚོགས་ནང་ལ་ཅིག་དོ་སྣང་བྱེད་དེ་འདི་འདྲ་ཅིག་བཤད་མཁན་བྱུང་། ག་ལ་མངའ་རིས་ཡིན་ཟེར་གི་མང་པོ་འདུག་ང་ལ་བཤད་མཁན་བྱུང་སོང་། ད་དེ་རིང་ངས་དེ་དང་པོ་དེ་ལ་ཡ་དེ་འདྲ་ཞུ་འདོད་བྱུང་སོང་བ། ད་བརྙན་ཐུང་དེའི་བརྒྱུད་ནས། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན། ཀུན་དགའ་འཕྲིན་ལས་ཟེར་མཁན་མི་དེ་བྱས། ཨོ་བྱམས་པ་ཡོན་ཏན་ཟེར་མཁན་ཁོ་གཉིས་གཉིས་ཀྱིས་ད་རེས་མར་ཐད་གཏོང་བཏང་ནས་ཞེ་པོ་བཤད་ཀྱི་འདུག་བ། རེད། ཁྱེད་རང་ཚོ་ཐུགས་ཁག་ཁྱོན་ནས་མི་འདུག་ད་རེད་བ། ཀུན་དགའ་འཕྲིན་ལས་ཀྱིས་དང་པོ་ཚོགས་གཙོ་ཡིན། ཀུན་དགའ་འཕྲིན་ལས་ཀྱིས་བཤད་བསྡད་ཡ་དེ། ཀུན་དགའ་འཕྲིན་ལས་ཟེར་མཁན་ཁྱེད་རང་དང་པོ་བཤད་ཡ་དེ་མ་འཇོན་པ་མེད། འཇོན་གྱི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། སྤོབས་པ་ཡོད། སྤོབས་པ་ལྡན་པའི་ཐོག་ནས་བཤད་ཀྱི་ཡོད། ཨ་ནི་མངའ་རིས་མི་མང་ཉམ་ཆུང་ལ་ཡ་ཐུབ་ཚོད་བཤད་ཀྱི་འདུག་བཤད་སོང་ཨ། ཨ་ནི་བའི་སྤྱི་ཚོགས་པའི་འཆམ་མཐུན་ཡོང་ཡ་ཆེད་དུ་ཡིན། བསམ་བློ་ཞེ་པོ་ཅིག་བཏང་པ་ཡིན། དཔེ་དུ་ཞེ་པོ་ཅིག་པ་བྱས་པ་ཡིན་ཟེར་གྱི་ཡོད་རེད་བ། ད་མངའ་རིས་མི་རྫོགས་པ་རེད་པས། རེད་བ། ད་ལྟའི་ཁྱེད་རང་གི་སྐད་ཆ་དེ་མར་བཤད་བསྡད་ཡ་འདི། ཀུན་དགའ་འཕྲིན་ལས་ཁྱེད་རང་གིས་མར་བཤད་བསྡད་ཡ་སྐད་ཆ་འདི། འདི་མངའ་རིས་མི་མང་མངའ་རིས་ཡོངས་རྫོགས་ད། ད། ག་རེ་ཟེར་དགོས་རེད། རྒྱ་བལ་འབྲུག་གསུམ། ད་North America ཡུ་རོབ་ཨ་རི་ཆ་ཚང་གི་ད་འདི་གི་ད་འདི་ཁྱེད་རང་གིས་འདི་ཚབ་བྱས་ནས་བཤད་ཀྱི་ཡོད་རེད་པས། རེད་བ། འདི་མངའ་རིས་ཀྱི་འདོད་པ་འདི་རེད་པས། ད་མངའ་རིས་ཀྱི་ད་ལྟའི་གི་ད་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་གང་ལྟར་དེ་འདྲས་ཀྱི་རྔན་པ་སྤྲད་ས་གི་ད་མི་རྙོག་གླེང་ཅན། དངོས་གནས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ད་བཙན་བྱོལ་ལ་མར་ཕེབས་ནས་བོད་མིའི་སྒྲིག་འཛུགས་བཙུགས། བོད་མི་བོད་བསྟན་པ་ཆབ་སྲིད་ཐོག་ལ་བོད་མིའི་སྒྲིག་འཛུགས་བཙུགས། འདིའི་ལ་ཡ་ཨ་ནི་དཔེ་ད་ང་རང་ཚོ་བོད་པ་ཚོ་དཔེ་ད་རང་རྐྱ་འཕེར་རེ་བྱོས། འཛམ་བུ་གླིང་མིག་དཔེ་ལྟ་ས་ཡོད་པ་འོས་པ་ཅིག་ལ་ད་དམངས་གཙོ་ཀ་བ་གསུམ་བཙུགས། འདི་འདྲའི་ཅིག་དམངས་གཙོ་ཀ་བ་གསུམ་བཙུགས་ནས། འདི་དཔེ་ད་མཐའ་མ་མཐའ་མ་དེ་ལ་ཡ་ལོ་10་15འི་རྗེས་ལ་ཡ་གཏོར་བཤིག་ཚད་མེད་བཏང་ཅིག་འགྲོ་བསྡད་མཁན་མི་འདི་ལ། ད་ད་དུང་ཁྱོད་ཚོ་ད་ཞུ་བའི་སྤྱི་ཚོགས་འཆམ་མཐུན་ཡོང་ཡ་ཆེད་དུ་ད་འདི་ལ་རྔན་པ་སྤྲད་ཀྱི་ཡོད། བྱ་དགའ་སྤྲད་དགོས་རེད། ཞུ་བ་ག་རེད་ཟེར་སྐད་ཆ་འདི། འདི་བསམ་བློ་འདི་ག་རེ་རེད། རྒྱབ་ལྗོངས་འདི་ག་རེ་ཡིན་པའི་རྟགས་རེད་ད་འདི། བསམ་བློ་ག་རེ་འཁོར་ནས་སྐད་བཤད་ཀྱི་ཡོད་རེད་འདི། རེད་བ། ད་ལྟ་ཁྱེད་རང་མངའ་རིས་མི་མང་ལ་དཔེ་ཐུབ་ཚོད་བཤད་ཀྱི་འདུག་དཔེ་ཞུ་བོ་དཔེ་ཉམ་ཆུང་སྐད་ཆ་བཤད་སོང་ཨ། ངས་མངའ་རིས་མི་མང་ལ་བཤད་རྒྱུ་མ་བྱུང་ཨ། མངའ་རིས་མི་མང་100%ནས་99%དེ་གང་ལྟར་དཔེ་ཚད་དང་ལྡན་པ་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་འགྲོ་བསྡད་རེད། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་དུ་ནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་ཕེབས་བསྡད་ཀྱི་ཡོད་རེད། བཀའ་གནང་གི་ཡོད་རེད། བཀའ་གནང་བ་ནང་བཞིན་གྱི་འདི་གའི་ཚང་མ་མངའ་རིས་ཀྱི་མི་མང་མང་ཆེ་བ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གི་ཀུན་དགའ་འཕྲིན་ལས་ཟེར་མཁན་མི་ཁྱེད་རང་དང་བྱམས་པ་ཡོན་ཏན་ཁྱོད་ཚོ་གྲས་ཀྱིས་གང་ལྟར་གཏམ་སྤྱི་ཚོགས་ནང་ལ་མ་ནིའུ་ཡོག་སྤྱི་ཚོགས་ནང་ལ་བསྡད་ནས་གང་ལྟར་དཀྲུག་ཤིང་ག་ཚད་རྒྱག་གི་འདུག་ག་རེ་ག་རེ་བྱས་ཡིན་པ། ཁྱེད་རང་ཚོས་ལོ་ཁ་ཤས་ནས་ག་རེ་རྒྱབ་ལོགས་རྒྱབ་ལྗོངས་གནས་ཚུལ་ང་ཚོ་ཤེས་དགོས་ཚང་མས་མཐོང་གསལ་རེད་བ། རེད་བ། ཁྱེད་རང་ཚོ་བྱེད་སྟངས་དེ་ཨ་ལེ་ངེད་ལ་ང་ཚོ་བོད་རིགས་ཚོགས་པ་ཁོ་རང་དང་པོ་ཁོ་རང་ཐེངས་དང་པོ་གཉིས་པ་དེ་ཁྱེད་རང་ཚོ་ག་ཚོད་དཀྲུགས་སོང་། དཀྲུག་ཤིང་ག་ཚོད་བརྒྱབ་སོང་། སྤྱི་ཚོགས་ནང་ལ་མ་བདེ་བ་ག་ཚོད་བཟོས་སོང་། ཧ་གོ་ཡོད་བ། ང་ཚོ་ཧ་གོ་དོན་གསལ་ཡིན་པ་དེ་གས་དེ་ང་ཚོ། དེ་རིང་ངས་རྒྱུན་རིང་པོ་དེ་ལ་བཤད་ཡག་གི་འཆར་གཞི་བཏིང་གི་མེད། རེད་བ། སོ་སོ་གི་རྒྱབ་ལྗོངས་དེ་སྤྱི་ཚོགས་ནང་ལ་ག་འདྲའི་ཕྱིན་བསྡད་ཡོད། རེད་བ། ག་འདྲའི་ཕྱིན་ནས་མི་ཚེ་སྐྱེལ་ནས་བསྡད་ཡོད། ཧ་གོ་གི་རེད་བ། བཅོམ་ལྡན་འདས་ཀྱིས་ལོག་པའི་འཚོ་བ་འཚོ་བར་མི་བྱའོ་གསུངས་ཡོད་རེད་ད། འདི་ཧ་གོ་བ་བྱེད་ཤིག་རེད་བ། གང་ལྟར། བཤད་མ་དགོས་བྱས་ན་བཤད་མ་དགོས་བྱས་ན་ཡག་ག་རེད་བསམ་བྱས་ངས་ཁ་ཁ་ད་ལྟ་བར་དུ་བསྡད་ཡོད། མིང་བཏོན་མ་དགོས་བྱས་བསྡད་ཡོད། ཁྱོད་ཚོ་ང་ད་ལྟ་འདི་ནང་ལ་ཡ་པའི་བརྙན་ཐུང་བཟོ་མཁན་མི་རེ་ཟུང་ཅིག་གིས་པའི་དངུལ་རག་གི་ཡོད་ཟེར་གི་འདུག་དངུལ་བཟོ་ན་ངས་བཤད་དགོས་ཡ་མེད། རེད་བ། ངེད་ཀྱི་ཡུ་ཊུབ་བཟོ་ནས་དངུལ་བཟོ་གི་ཡོད་མེད་ཟེར་འདི་ཁྱེད་རང་གི་ཁྱེད་རང་ཚོ་གི་ད་འགོ་ཁྲིད་འགོ་ཁྲིད་བསྡད་མཁན་གྱི་ནམ་རྒྱུན་མ་ཁ་ནས་མ་ཁྱེད་རང་ཚོ་སྐད་ཆ་དེ་མ་བཤད་བསྡད་མཁན་གྱི་བསྡད་མཁན་གྱི་སྐད་འདྲ་བསྡད་མཁན་གྱི་ཁ་ལས་པ་བསྟན་འཛིན་ཡེ་ཤེས་ཟེར་མཁན་གཏོར་མ་ཡེ་ཤེས་ཟེར་མཁན་སྐད་དྲིས་དང་། གཏོར་མ་ཡེ་ཤེས་ཀྱིས་ཞིབ་འཇུག་བྱས་སོང་ཨ། ངས་ལོ་གཅིག་ལ་ག་ཚོད་དངུལ་བཟོ་གི་འདུག་འོ་གཏོར་མ་ཡེ་ཤེས་ཀྱིས་བཤད་ཡོད་རེད། ཧ་གོ་སོང་ཨ། ཞིབ་འཇུག་བྱས་ནས་འོ་འདི་ཁྱེད་རང་ཚོ་ཁོ་ལ་སྐད་ཆ་དྲིས་ཤིག་འགོ་ཚུགས་ཀྱི་མི་འདུག་ན། དངུལ་དོན་དག་འདི་འདྲ་འདི་འདྲ་ང་དཀྲུག་ཤིང་རྒྱག་དགོས་ཡ་གང་མེད། དཀྲུག་ཤིང་རྒྱག་མཁན་དེ་སོ་སོ་རྒྱག་གི་འདུག་བ་ད། སྤྱི་ཚོགས་ནང་ལ་མི་རྫོགས་པ་རེད་པས། མངའ་རིས་ནང་ལ་མི་རྫོགས་པ་རེད་པས་ད། མི་རྙོག་གླེང་ཅན། གང་ལྟར་རྒྱལ་བ་རིན་པོ་ཆེ་གི་དེ་འདྲས་ཀྱི་དམངས་གཙོ་གསོལ་རས་གནང་ད་ལྟའི་གི་གསོལ་རས་གནང་བཞག་པ་འདི་གཏོར་བཤིག་བཏང་ཅིག་ཤེས་སོང་ཨ། ཨ་སུ་མ་ཐུབ་ནས་བུད་སོང་ཨ། རེད་བ། ད་དེ་དེ་འདྲ་ཅིག་ཨ་སུ་མ་ད་ལྟ་བའི་ལོ་40་པའི་རྔན་པ་སྤྲད་འོ་ཞུ་བོ་པའི་ཞབས་ཞུ་ཞུ་རེད་ཞུ་བོ་ཅིག་གལ་འགངས་ཆེན་པོ་རེད་ཟེར་ནས་འདི་པ་རྡོག་རོལ་བཏང་བྱས། ད་འདི་རྔན་པ་སྤྲད་ཀྱི་འདུག་བ། བྱ་དགའ་སྤྲད་ཀྱི་འདུག་བ། འདི་བོད། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་བཞག་པའི་དེ་ལ་དམངས་གཙོ་གསོལ་རས་ན་དམངས་གཙོ་གཏོར་བཤིག་བཏང་བ་འབོ་ལུགས་པ་འདི་ལ་རྔན་པ་སྤྲད་ཀྱི་ཡོད་རེད་པས། དེ་གསོལ་རས་སྤྲད་ཀྱི་ཡོད་རེད་པས། འདི་ག་རྡོག་རོལ་བཏང་གི་ཡོད་རེད་པས། འདི་འགྲིག་པ་རེད་ཟེར་གྱི་ཡོད་རེད་པས། ཁྱེད་རང་ཚོ་གི་རྒྱབ་ལོགས་ལ་ཡང་ཉམས་པ་སླར་གསོ་ཡོད་དང་མི་དང་ཤུགས་ལྡན་བསྟེན་མཁན་དང་དོལ་རྒྱལ་བསྟེན་མཁན་ཚོ་ཡོད་བ། ད་འདི་ན་མི་འདི་ན་ད་ལྟ་མདོ་སྟོད་ནས་ཡོང་བསྡད་མཁན་གྱི་མདོ་སྟོད་ལྡི་ལི་གི་ཆུ་སྒང་དང་བཅས་པ་ཆུ་ཚང་མ་ལོ་ཁ་རུབ་ནས་ད་གང་ལྟར་ཁྱེད་རང་ཚོ་གི་ཉམས་པ་སླར་གསོ་ཉམས་པ་སླར་གསོ་རང་བྱས་འགྲོ་བསྡད་ཀྱི་འདུག་བ། ཀུན་ཁྱབ་བྱང་ལ་ཅན་འགྲོ་བསྡད་ཀྱི་ཡོད་བ། ཁྱེད་རང་ཚོ་ལག་འབྲས་ཡིན་པ། ད་དུང་ཡིན་ན་ཀུན་དགའ་འཕྲིན་ལས་ཁྱེད་རང་ཆ་བཞག་པ་ཡིན་ན། མི་གི་ལྷོ་ཕྱོགས་འགྲོ་བའི་སྐབས་ལ་ཁྱེད་རང་མི་མང་པོ་ཅིག་གིས་ཁྱེད་རང་ལ་ཡ་ཁྱེད་རང་ཁམས་པའི་གི་རྐུབ་རྒྱུག་མཁན་ཟེར་བཤད་སོང་ཨ། བཤད་འདུག་བ། ཁྱེད་རང་ལ་ཡ། ཁྱེད་རང་ཧ་གོ་གི་རེད་བ། ང་ཚོས་ཁ་བདེ་མདོག་ཁ་པོ་སྤྱི་ཚོགས་ལ་མར་ཐོན་བྱས་ཞུ་བའི་གཙང་མ་ཡིན་མདོག་མདོག་བཤད་བསྡད་ཀྱི་འདུག་བ། གད་མོ་ཤོར་ཡ་རེད་ད། མི་ང་རེ་ཆ་བཞག་པ་ཡིན་ན་དཔེ་ཆ་དེ་ཚོ་ལ་བཤད་དགོས་ཡ་ག་གེ་མེད། སོ་སོ་རང་གི་ཨ་ན་དཔེ་ཆ་དམར་པོ་གཅིག་ཡིན་ན་དཀའ་ལས་བརྒྱབ་ནས་ག་འདི་འགྲོ་བསྡད་མཁན་མི་གཅིག་ཡིན། སྤམ་ཤོར་བའི་ག་གེ་མེད། ཧ་གོ་སོང་ཨ། འོ་འདི་ཧ་གོ་བ་བྱེད་ཤིག་ཁྱེད་རང་ཚོ། ཁྱེད་རང་ཚོ་གི་རྔན་པ་སྤྲད་ས་གི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་ཡ་འདི་ག་རེ་བྱས་སོང་། ཁྱོད་ཚོ་ད་བཤད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་པའི་རྩེ་ལ་བཞག་ནས་པའི་ཞུ་བོ་ག་ཅེ་པའི་སྙིང་ལ་བཞག་ནས་ཟེར་ཏེ་བརྟན་བཞུགས་ཕུལ་ཡ་རག་བཤད་ཀྱི་འདུག་བ། ཕྱོགས་གཅིག་ནས་བརྟན་བཞུགས་ཕུལ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་བཤད་དེ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་མར་པའི་བཀའ་མོལ་བཀའ་སློབ་གནང་བསྡད་ཡ་འདི། སྒྲིག་འཛུགས་བཙུགས་བཞག་ཡ་འདི་དམངས་གཙོ་མ་གསོལ་རས་གནང་བཞག་ཡ་འདི་གཏོར་བཤིག་བཏང་འགྲོ་མཁན་ཅིག་ལ་ད་རྔན་པ་སྤྲད་ཡ་འདི་ག་བ་སླེབས་སོང་། ཏག་ཏག་བསྡད་ཀྱི་ཡོད་རེད་པས་བསྡད་ཀྱི་འདི། བསམ་བློ་ཡག་པོ་བཏང་ནས་སྐད་བཤད་ད། རེད་བ། སོ་སོ་སོ་སོ། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ག་ལ། སོ་སོ་ག་རེ་བྱས་བཞག་ཡོད་ད་ལྟ་བར་དུ། ཡོངས་གྲགས་ཡིན་པ་སྤྱི་ཚོགས་དཀྲུག་བསྡད་མཁན་ཡོངས་གྲགས་ཡིན་པ་ཀུན་དགའ་འཕྲིན་ལས་དང་ཁྱེད་རང་ཚང་མ་ཡོངས་གྲགས་ཡིན་པ་ཁ་ཁུ་སོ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 ་ལྐོག་སོ་སོ་སོ་ལ་ཡ་འཛུལ་བྱས་ཁ་ག་ས་ག་ལ་ཡ་འཛུལ་ནས་ཆབ་སྲིད་ནག་པོ་བཙལ་བསྡད་མཁན་དེ་འདྲ་ཡིན་པ་ཁྱེད་རང་ཚོ། ཧ་གོ་གི་རེད་བ། ཚང་མ་ང་ཚོ་ད་ལྟ་བར་དུ་མཐོང་བསྡད་རེད་བ། རེད་བ། འོ་འདི་ཁ་བདེ་པོ་བཤད་བསྡད་ཡོད་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་འདི་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་བརྙེས་ནས་མ་དངོས་སུ་མ་ཕ་གིའི་ད་སྲིད་སྐྱོང་ཕ་གིའི་སང་ཉིན་གཉིས་དམ་འབུལ་ཞུ་བའི་སྐབས་ལ་ཡ། རྩིས་ལོ་རྩིས་ལ་ཅིག་དམ་འབུལ་ཞུས་ནས་རྒྱལ་བ་རིན་པོ་ཆེ་བརྙེས་ལ་ཁ་ཐུག་དངོས་སུ་མ་ཕེབས་པའི་སྐབས་ལ་ཡ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འགྲོ་མ་སོང་ཨ། ཁོས་དེ་ཕྱིར་འཐེན་བྱས་སོང་ཨ། འདི་རྟགས་ག་རེ་སྟོན་གྱི་ཡོད་རེད། འོ་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་པའི་རྩེ་གཅིག་ཏུ་པའི་ཞུ་བཀུར་དགོས་ཟེར་འདི་རེད་པས། ལས་ཀ་བྱེད་སྟངས་འདི་རེད་པས། རྒྱལ་བ་རིན་པོ་ཆེ་རྩེ་གཅིག་ཏུ་བཀུར་སྟངས་འདི་རེད་པས། རྒྱལ་བ་རིན་པོ་ཆེ་ནོར་རེད་དོ་བྱེད་ཀྱི་ཡོད་རེད་བ། ད་གང་ལྟར་རེད་བ། རྒྱལ་བ་རིན་པོ་ཆེ་གི་གནང་སྟངས་འདི་འགྲིག་མ་སོང་དོ་བྱེད་མཁན་བྱེད་ཀྱི་ཡོད་རེད་བ། ད་ལས་ཀ་འདི་ད་བྱེད་སྟངས་འདི་རེད་བ། ད་དུང་ཁྱེད་རང་ཚོ་གི་སྐུ་ཚབ་ཡིན་ཟེར་མཁན་གྱི་མ་ཚེ་བརྟན་འོད་འདྲེན་ཟེར་མཁན་མི་རབ་གསལ་འདྲ་བོ་དུ་མ་དོན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་འགྲེལ་བཤད་ལོག་པ་ག་རེ་རྒྱག་གི་འདུག་འོ་འདི་རེད། བྱེད་སྟངས་འདི་རེད་ད། དོན་མེད་ཀྱི་རེ་ཟུང་ལ་མཁྲེགས་བཟུང་བྱས་བྱས་གནད་དོན་རེ་ཟུང་ལ་མཁྲེགས་བཟུང་བྱས་ནས་བསྡད་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་བློ་ཕམ་བྱུང་གསུང་ཡ་འདི་ག་བ་གསུང་གི་ཡོད་རེད། བསམ་བློ་ཡག་པོ་བཏང་ནས་ཅི་ལྟར་ལྟ་དང་ང་ཚོ། རེད་བ། དེ་དང་དེ་འདྲའི་གཅིག་ལ་ཡ་ད་ལྟའི་གི་དུས་ཚོད་འདི་འདྲའི་གཅིག་ལ་སྤྱི་ཚོགས་ལྷིང་འཇགས་དགོས་ཀྱི་འདུག་ན་ད་ལྟའི་གི་དུས་ཚོད་གཅིག་ལ་མི་རྙོག་གླེང་ཅན། པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་འདི་རྙོག་གླེང་ཅན་དེ་འདྲའི་གཅིག་འདི་ང་ཚོ་མངའ་རིས་ཀྱི་མི་ཞུ་བ་ག་ཡིན་ཟེར་ན་རྔན་པ་སྤྲད་བཏང་བསྡད་ཀྱི་འདུག་བས། དམངས་གཙོ་གཏོར་བཤིག་བཏང་། དམངས་གཙོ་སྦོ་ལུག་ཡ་བཟོས། སྤྱི་ཚོགས་ནང་ལ་འཆམ་མཐུན་མེད་པ་བཟོས། བོད་མིའི་སྒྲིག་འཛུགས་པའི་སྦོ་ལུག་ལུག་བྱས་བཟོས་འགྲོ་མཁན་མི་གཅིག་གིས་གཅིག་ལ་རྔན་པ་སྤྲད་པ་ཡིན་ན། ད་ང་ཚོ་ག་འདྲ་གནས་ཚུལ་ག་འདྲ་ཅིག་སླེབས་ས་རེད། ད་འདོད་ཅིག་ཡག་མདོག་ཁ་བོ་བཟང་མདོག་ཁ་བོ་སྤྱང་མདོག་ཁ་བོ། བྱམས་པ་ཡོན་ཏན་གྱིས་བཤད་ཀྱི་འདུག་བ། ཞོགས་ཀས་ལངས་ནས་སྐྱབས་འགྲོ་བསགས་བྱས་ཞུ་བོ་བྱང་ཆུབ་སེམས་སྒོམ་བྱས། སྙིང་རྗེ་སྐྱབས་འགྲོ་གི་དོན་དག་མ་ཤེས་པའི་རྟགས་རེད། ཧ་གོ་སོང་ཨ། ཁྱེད་རང་ཚོ། རེད། ཁ་ནས་སྐྱབས་འགྲོ་ལབ་ཡ་དེ་ལས་སླ་པོ་རེད་ཞོག་རེད་དེ། རེད། སྐྱབས་འགྲོ་གི་དོན་དག་མ་ཤེས་ལས་ཀ་བྱེད་སྟངས་དེ་རེད། ཁ་ནས་ཞོགས་ཀས་སྐྱབས་འགྲོ་བསགས་བྱང་ཆུབ་སེམས་སྒོམ་ཞུ་ག་སྒོམ་གི་ཡོད། ལས་ཀ་བྱེད་སྟངས་ཁོ་གབ་ཅིག་མགོ་ལོག་ཏག་ཏག་ཞིག་འགྲོ་བསྡད་ཀྱི་འདུག་བ། ད་དུང་སྤྱི་ཚོགས་ནང་ལ་མ་ཞུ་ཞིག་པ་ཡག་མདོག་ཁ་བོ་ད་གང་ལྟར་འུ་ཐུག་ནས་མ་ཐོན་ནས་བཤད་ཡོང་གི་རེད་བ། ཁྱོད་ཚོ་ད་གནོང་ཡོང་ནས་མ་བཤད་ཡོང་གི་རེད་བ། དེ་སྐད་ཆ་འདི་རེད་བ། མ་རེད་པས། རེད། ཁྱེད་རང་ཚོ་ལན་རྒྱག་ཡ་ཡོད་པ་དེ་ཧ་གོ་གི་ཡོད། ཕ་བསད་པའི་ཕ་བསད་མཁན་གྱི་བུ་ལ་ཡིན་ན་ཡང་ལན་བཤད་ཡ་ལན་རྒྱག་ཡ་ཡོད་རེད། ཧ་གོ་སོང་ཨ། འབྲོང་བསད་པའི་མ་བྱས་རྔ་མའི་དར་ཤོག་བླངས་ཡོང་གི་འདུག་བ། འོ་དེ་ཚོ་དཔེ་འདི་རེད། ད་ཁྱེད་ཚོ་བྱེད་སྟངས་དེ། རེད་བ། བསམ་བློ་ཡག་པོ་བཏང་ནས་ལས་ཀ་བྱས་ན་ཡག་པོ་ཡོད་རེད། ད་སྤྱི་ཚོགས་ནང་ལ། ང་ཚོ་བཤད་མི་དགོས་བྱས་ན་བཤད་མི་དགོས་ཡ། འོ། སྤྱི་ཚོགས་པའི་དཀྲུག་གི་འདུག་ཞེ་པོ་ཅིག་ཟེར་ཏེ་སྤྱི་ཚོགས་དཀྲུག་མཁན་དེ་ཁྱེད་རང་ཚོ་རེད་ད། ད་ལྟའི་གི་དུས་ཚོད་དེ་འདྲའི་ཅིག་ལ་ཡ་དངོས་གནས་དྲང་གནས་ཀྱི་མངའ་རིས་མི་མང་ཚང་མས་ཀྱི་ད་འདི་ལ་ཡ་མོས་མཐུན་ཡོད་རེད་པས། མོས་མཐུན་མེད་པ། ཁྱེད་རང་ཚོ་མི་ཁ་ཤས་ཅིག་གིས་མི་ངན་རེ་ཟུང་ཅིག་གིས་སྤྱི་ཚོགས་ནང་ལ་ཡར་མར་དཀྲུགས་ནས་ཨ་ནི་ག་ས་ག་ལ་རྒྱུགས་བྱས་ད། ཁྱི་ཁྱི་ཉོ་ཉོ་རྒྱུགས་བྱས་ད་ག་ས་དེ་ནི་ད། ཡར་ལངས་ཡོང་གི་ཡོད་རེད་བ། འདི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡོད་རེད། ཀུན་སློང་ག་རེ་གསལ་པོ་ཚང་མ་གསལ་པོ་རེད། ཚང་མས་གསལ་གསལ་ཐིང་ཐིང་ཧ་གོ་གི་ཡོད་རེད། འོ་འདི་ཁྱེད་རང་ཚོ་ད་སོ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 ་ཚོད་ཟིན་ན་ཡག་པོ་ཡོད་རེད། ཁ་ལ་རྒྱལ་བ་རིན་པོ་ཆེ་ཞུ་བ་དགའ་ཡིན། བོད་མི་འཆམ་མཐུན་ཡིན། གཅིག་ཡིན། རྡོག་རྩ་གཅིག་སྒྲིལ་ཡིན། དཔེ་ལྷིང་འཇགས་ཡིན་ཟེར་ཡ་ཆེད་དུ་ཞུ་བ་སྐད་ཆ་སྙན་པོ་བཤད་དེ་མཚམས་བཞག་ན་དགའ་གི་རེད། ཧ་གོ་སོང་ཨ། བོད་མི་ལྷིང་འཇགས་མེད་པ། སྤྱི་ཚོགས་ལྷིང་འཇགས་མེད་པ། མི་མང་སེམས་ཁྲལ་ལངས་ཡ་འདི་སུས་བཟོས་སོང་། པད་མ་འབྱུང་གནས་ད་ལྟ་བར་དུ་ཟ་ཟ་འཐུང་འཐུང་རྒྱགས་པ་ཆགས་ས་འདི་བོད་སྤྱི་པའི་གི་རྐུབ་བཀྱག་ཅིག་སྒང་བསྡད་ནས་རྒྱགས་པ་ཆགས་རེད་བ། མིང་འདི་ནས་བཟོས་པ་རེད་བ། སོ་སོ་མིང་བཟོ་ས་དང་རྐུབ་བཀྱག་འདི་སྒང་བསྡད་ནས་རྐུབ་བཀྱག་ད་གའི་སྒང་ལ་སྐྱག་པ་བཏང་སོང་ཨ། གཏོར་བཤིག་བཏང་ནས་ཕྱིན་སོང་ཨ། རེད་བ། ད་འདོད་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར། གཅིག་གིས་གཅིག་འཆམ་མཐུན་ཡིན་ན་ཁ་ལ་འཁྱེར་ནས་ལན་པོ་རེ་ཞིག་འདུག་གས་འདི་གས་འདི་ད་སྐད་ཆ་འདི་འདྲ་བཤད་པ་ཡིན་ན། ངོ་མ་ཚ་བ་ཡག་པོ་རེད། ཁྱེད་རང་ཚོ་སོ་སོ་ངོ་ཚ་དགོས་རེད་ད། འདི་མ་དོན་ནི་འདི་འདྲ་བཤད་ཡ་ཁ་ནས་མ་དོན་ཡག་པོ་རེད། ངོ་ཚ་བ་ངོ་མ་ཚ་བ་ཡག་པོ་རེད་ཁྱོད་ཚོ་ད། བཤད་མཁན་གྱི་ངོ་མ་ཚ་ན་ང་ཚོ་ཉན་མཁན་ངོ་ཚ་གི་འདུག་ད། ངས་སྐད་ཆ་ཁ་ཐུག་བཤད་གི་ཡོད་ཁྱེད་རང་ཚོ་ལ། མཁྱེན་སོང་ཨ། ཚོད་ཁྱེད་རང་ཚོ་ཟིན་དགོས་ཀྱི་འདུག་ད། ང་ཚོ་ད་ཚོད་ཟིན་ཡ་ཡིན་ན་ཟིན་རན་ཤག་དེ་འདྲའི་སྤྱི་ཚོགས་ནང་ལ་ཡོང་བྱས་ཞུ་བོ་ཅིག་པའི་གང་བྱུང་ང་ཚོ་བྱས་མ་སོང་མདོག་མདོག་བྱས་བྱས་པས་དེ་སྐད་ཆ་སྙན་པོ་བཤད་བྱས་པས་ཞུ་བོ་བྱེད་ཀྱི་ཡོད་ཙང་བྱས་མངའ་རིས་མི་མང་ཁྱེད་ཀྱི་ཉམ་ཆུང་ཡིན་ན་ཅིག་ཡིན། ཉམ་ཆུང་བྱེད་སྟངས་དེ་འདྲ་མ་རེད། ཉམ་ཆུང་བྱེད་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་ན་དམངས་གཙོ་དེ་དཔེ་དེ་ཡར་འབོ་མ་ལུས་ཡ་བྱས་ན་ཡག་པོ་ཆགས་འགྲོ་དགོས་རེད་བ། ནས་འགྲོ་མ་སོང་ང་། མངའ་རིས་ལ་མི་རྫོགས་པའི་བཟོ་འདྲ་ཅིག་མི་གླེང་གཞི་བྱས་དེ་འདྲ་ལ་རྔན་པ་སྤྲད་ཡོང་གི་འདུག་བ། མངའ་རིས་མི་རྫོགས་པ་མ་རྫོགས་པ་མ་རེད་བ། མངའ་རིས་ནང་ལ་བཀྲུས་ནས་མ་དག་པ་དངོས་གནས་དྲང་གནས་མི་ཞེ་པོ་དེ་ནས་ད་ལྟ་བར་དུ་ལོ་40་གྲངས་ལོ་དཔེ་བོད་གཞུང་གི་དཔེ་དེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཟུང་བྱས་ནས་དཔེ་ཞབས་ཞུ་ཞུ་རྒན་ཡོལ་ཐོན་གྱི་འགྲོ་དེ་ངས་དེ་ལ་མང་པོ་ཡོད་བ། ངས་མིང་བགྲང་དགོས་འདུག་བས་ད་ལྟ་དེ་ག་དེ། དེ་གའི་དེ་ཁྱོད་ཚོ་དཔེ་ཡག་པོ་རེ་བྱེད་ཀྱི་མི་འདུག་བ། རྔན་པ་སྤྲད་ཀྱི་ད་ཕར་བཞག་ཞུ་ད། མི་རྙོག་གླེང་ཅན་སྤྱི་ཚོགས་དཀྲུག་བསྡད་མཁན། སོ་སོ་རང་དོན་བསམ་བློ་བཏང་བྱེད་མཁན་ད་རྐུབ་ཐོན་སོང་ཨ། དེ་རིང་ཅིག་ད་རྔན་པ་སྤྲད་ཀྱི་ཞུ་བོ་སྤྱི་ཚོགས་འཆམ་མཐུན་བཤད་བསྡད་དེ། འདི་རྒྱབ་ལྗོངས་ག་རེ་རེད། འདི་ཀུན་སློང་ག་རེ་རེད། ཁ་ལ་འཁྱེར་དེ་མངའ་རིས་མི་མང་ཡིན་ན་ཅིག་བཤད། རྒྱལ་བ་རིན་པོ་ཆེ་ཞུ་ག་ཅིག་བཤད། ལས་ཀ་བྱས་ཏེ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་ཏག་ཏག་སྐོར་བྱས་ཡོང་གི་འདུག་བ། སུས་རྐུབ་སུས་རྐུབ་ལ་རྒྱུག་ལས་ཀ་བྱེད་དགོས་རེད་ཁྱེད་རང་ཚོ། རེད་བ། ལྡི་ལི་གི་ཆུ་སྒང་གི་མི་ཁ་ཤས་ཀྱི་རྐུབ་ལ་རྒྱུག་ནས་ཁྱོད་ཚོ་འདི་ད་རྐུབ་ཡོད་རྒྱུ་ལས་ཀ་བྱེད་བྱེད་འགྲོ་བསྡད་ཀྱི་འདུག་བ། ལས་ཀ་བྱེད་ན་འདི་རེད་བ། འདུག་ལྟ་ད། སྐད་ཆ་བཤད་ཆོག་གི་རེད། ཁྱེད་རང་ཚོ་ཁ་བདེ་པོ་ག་རེ་བཤད་བཤད་ཁ་བྱས་ན་མ་བྱས་ན་ཕ་བསད་མཁན་ད་ཅི་ངས་ལབ་པ་ནང་བཞིན་ཕ་བསད་མཁན་གྱི་བུ་ལ་ཡ་རྒྱུ་མཚན་བཤད་ཡ་ཡོད་རེད་ད། ཧ་གོ་སོང་ཨ། འོ། ཁྱེད་རང་ཚོ་བྱེད་སྟངས་དེ་དཔེ་དེ་ག་ཅིག་འདུག་འབྲོང་བསད་པའི་མ་བྱས་རྔ་མ་དར་ལྕོག་བླངས་ཡོང་གི་འདུག་བ། འོ་འདི་རེད་ད། བྱེད་སྟངས་ཁོ་འདི་རེད། ངས་མང་པོ་བཤད་དགོས་ཡ་མེད་ག་ད་ངས་སྐད། གལ་ཆེན་པོ་བྱས་ནས་ངས་མ་ཐོན་ཅིག་ཁྱེད་རང་ཚོ་ལ་ངས་ཞུ་གི་ཡོད། འདི་གའི་དེ་ར་བ་ཁ་རི་ཁ་ཐུག་བྱས་ནས་ཞུ་གི་ཡོད། ཞུ་མི་དགོས་བྱས་ན་བསམ་སོང་ངས། ད་སྤྱི་ཚོགས་ནང་ལ་དེ་འདྲའི་དཀྲུག་མཁན་མང་དྲགས་ཀྱི་འདུག་ཁྱེད་རང་ཚོ་མ་ཐོན་ཅིག་ཞུ་བ་ག་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་སྐད་ཆ་སྙན་པོ་སྙན་པོ་བཤད་ནས་དེ་མངའ་རིས་མི་མང་ལ་མགོ་སྐོར་བཏང་གི་འདུག་ད། མངའ་རིས་མི་མང་དངོས་གནས་མགོ་སྐོར་བཏང་གི་འདུག་མངའ་རིས་མི་མང་ཉམ་ཆུང་ལ་དཔེ་ཐུབ་ཚོད་བྱེད་མཁན་ཁྱེད་རང་ཚོ་རེད། མགོ་སྐོར་བཏང་མཁན་ཁྱེད་རང་ཚོ་རེད། མིང་ཆེན་བཟོ་མཁན་ཁྱེད་རང་ཚོ་རེད། ཀུན་དགའ་འཕྲིན་ལས་དང་བྱམས་པ་ཡོན་ཏན་ཁྱེད་རང་ཚོ་གྲས་རེད། ཧ་གོ་སོང་ཨ། འོ་འདི་གས་དེ་ཚོད་ཟིན་ན་ཡག་པོ་ཡོད་རེད། འོ། འོ་ཁྱེད་རང་ཚོ་རེད་མངའ་རིས་མི་མང་ལ་ཡ་མགོ་སྐོར་བཏང་ཐུབ་ཚོད་བཤད། ད་མངའ་རིས་མི་ཉམ་ཆུང་འདི་གས་དེ་ལ་མགོ་སྐོར་ཚོད་མེད་བཏང་བྱས་ད་སྐད་ཆ་སྙན་པོ་བཤད་འགྲོ་བསྡད་ཀྱི་འདུག་བ། མི་རྙོག་གླེང་པད་མ་འབྱུང་གནས་ཟེར་མཁན་ཨ་ཅག་རེ་ཞིག་ཕུན་ཚོགས་ཟེར་མཁན་འདི་གས་མི་རྙོག་གླེང་ཅན་འདི་འདྲས་སྤྱི་ཚོགས་ནང་ལ་ཡ་རྔན་པ་སྤྲད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ག་འདྲས་ཆགས་ཀྱི་རེད། རེད་བ། བསམ་བློ་ཡག་པོ་བཏང་ད། པད་མ་འབྱུང་གནས་ཨ་ཅག་རེ་ཞིག་ཁོ་རང་ཚོ་ཡིན་ཁོ་རང་གཉིས་ཡིན་པ་ཡིན་ན་ངོ་ཚ་ཡ་རེད་རྔན་པ་ལེན་པ་ཡིན་ན། ད་ཨ་ཅག་རེ་ཞིག་ཕུན་ཚོགས་ལ་རྔན་པ་སྐད་ཆ་མང་པོ་གོ་ཡ་འདུག་བ། སྐྱེ་དམན་ལག་པ་འཆང་འཆང་དེ་འདྲ་སྐད་ཆ་མང་པོ་གོ་ཡ་འདུག་བ། རྔན་པ་སྤྲད་ཡ་རེད་ཅེས་རེད་བས་ད། ད་ཁྱེད་རང་ཚོ་པར་ཞུ་བྱ་ད་འདི་ཨ་ནེ་ཉི་མའི་པར་ཅིག་བཏང་ཡོང་གི་འདུག་བ། ཟླ་སྒྲོན་བཤད་གླིང་། ག་འདྲའི་ཞབས་འདྲེན་ག་ཚོད་བཞག་སོང་། མ་བིན་ག་འདྲས་བཤད་སོང་། སོ་སོ་སྒེར་གྱི་དོན་དག་ལ་མ་བིན་ཁོ་རང་བཤད་ནས་རྒྱུགས་སོང་ཨ། ཁྱི་སྨྱོན་མ་ནང་བཞིན་རྒྱུགས་སོང་ཨ། ག་ཚོད་ག་ལ། ཁུངས་འཁྱོལ་མ་སོང་ཨ། འོ་འདི་རེད་ད། དེ་མ་ཐུབ་ན་འདི་རེད། དེ། བྱེད་རྒྱུ་འབད་ན་བྱེད་གང་ཆགས་ཟེར་རེད། འོ་འདི་ཧ་གོ་བ་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་མཁྱེན་སོང་ཨ། མི་སློབ་སྦྱོང་ཡོད་པས་ཕན་གྱི་མ་རེད། ཀུན་སློང་ཡག་པོ་དགོས་རེད། སེམས་ཡག་པོ་དགོས་རེད། བསམ་པ་རྣམ་དག་དགོས་རེད། འདི་མེད་པའི་རྟགས་རེད། ཁྱེད་རང་ཚོ་བསམ་པ་རྣམ་དག་ཀུན་སློང་ནག་པོ་མེད་ཙང་ད་འཁྲབ་ཀྱི་འདུག་བ། སྤྱི་ཚོགས་ནང་ལ་ཡ། འཁྲབ་ནས་ད་གནོང་ཡོད་ས་མ་ཐོན་ནས་སྐད་ཆ་མི་འདྲ་བཤད་དགོས་ཀྱི་འདུག་བ། འོ་འདི་རེད་ད། མི་རེ་གཉིས་མ་རེད་ད། འདི་འདྲ་བསམ་བློ་འཁོར་མཁན་དེ་མི་རེ་གཉིས་མ་རེད། ལྷག་པར་དུ་མངའ་རིས་ནང་ཆ་བཞག་ན་མི་མང་པོ་ཡོད་རེད། དེ་འདྲ་བསམ་བློ་འཁོར་མཁན། མི་བསམ་ཡོད་ཅེས་དེ་འདྲ་བསམ་བློ་དེ་མང་པོ་ཡོད་རེད་དེ་འདྲ། འོ་འདི་ད་ལྟ་ངས་ཁ་ཐུག་ཞུ་དགོས་ཡ་དེ་མིང་འབོད་ནས་ཞུ་དགོས་ཡ་དེ་ཀུན་དགའ་འཕྲིན་ལས་ཁྱེད་རང་དང་བྱམས་པ་ཡོན་ཏན་ཁྱེད་རང་ཚོ་ལ་སོགས་པ་མི་ནས་འདུག་བ། མི་མགོ་གཉིས་མ་དེ་ནས་འདུག་བ། སྤྱི་ཚོགས་ནང་ལ་ཞེ་པོ་ཅིག་བས་ཅིག་འཇོན་པོ་ཡོད་ཚོ་འཁྲབ་དེ་ག་དེ་ནས་འདུག་བ། འོ་འདི་གི་དེ་ཁྱེད་རང་ཚོ་ད་ཚོད་ཟིན་ན་ཡག་པོ་ཡོད་རེད། འོ་ངས་འདི་ཞུ་འདོད་བྱུང་། འོ། ང་ཚོ་ཕར་ཚུར་བཤད་ཆོག་གི་རེད། རྒྱང་བཤད་བྱེད་ཆོག་གི་རེད། དམངས་གཙོ་རེད་ཞུ་བཤད་སོང་ཨ། ང་ད་མི་རྙོག་གླེང་ཅན་དེ་འདྲ་ཅིག་ལ་རྔན་པ་ཞིག་སྤྲད་ནས་ཞུ་བོ་ཅིག་ཡིན་མདོག་མདོག་ཅིག་བྱེད་ཡ་དེ། ཧམ་པ་ཆེ་ཐག་ཆོད་རེད་ད། མངའ་རིས་མི་མང་ལ་སུས་མགོ་སྐོར་བཏང་གི་འདུག་ཁྱེད་རང་ཚོས་མགོ་སྐོར་བཏང་གི་འདུག་ཁྱེད་རང་ཚོས་ཁྲམ་པ་བཤད་ཀྱི་འདུག་ལམ་ཁ་ལོག་པ་སྒང་ཁྲིད་ཀྱི་འདུག་མངའ་རིས་མི་མང་མ་རེད། ཁྱེད་རང་ཚོ་མི་རེ་གཉིས་ཅིག་གི་མགོ་སྟེར་ཁ་ཤས་ཅིག་གིས་ཀུན་སློང་ངན་པ་བྱས་ཅིག་གང་ལྟར་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་བ། འོ་འདི་ཁྱེད་རང་ཚོ་ཧ་གོ་བ་གྱིས། འོ་ངས་འདི་ཞུ་འདོད་བྱུང་། ངས་ཡང་བསྐྱར་ད་སང་ཉིན་གནངས་ཉིན་ད་ཡང་བཅར་གྱི་ཡིན། འདི་བཅར་དགོས་བྱེད་ཀྱི་རེད། འདི་ག་ལ་སྐད་ཆ་པ་རབ་དང་རིམ་པ་བྱས་ནས་ངས་ཞུ་ཡ་ཡོད། འོ་ངས་ག་ལེ་ཞུ་ཆོག་པ་ཅིག་ཞུ་ཡ། བཀའ་དྲིན་ཆེ།